བསྟན་པ་འདི་འཚོ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཕྱིར། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་དང་པོ་ནི་ད་རིང་གི་ཁྱེད་རང་ཚང་མ་དེ་སེ་མི་ནར་འདི་ལ་ཕེབས་བྱས་ནས་དེ་འདྲ་ཅིག་ནི་ཞེ་དྲག་དགའ་པོ་བྱུང་། ཨ་ནི་འདི་ཡིན་དུས་དེ་ནི་དང་པོ་དམ་པའི་ཆོས་འཆད་ཉན་བྱེད་པའི་གི་གནས་སྐབས་སུ་ལ། དེ་ནི་ད་ན་སྣོད་དང་སོ་ན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྣོད་ཕུན་སུམ་ཚོགས་པ་དེ་གང་དགོས་ཀྱི་ཡོད་རེད་ཟེར་ན། གཙོ་བོ་དེ་ནི་དཔེར་ན་དེ་ནི་དམ་པའི་ཆོས་ཉན་པ་འདི་ཁོ་རང་དེ་ཉོན་མོངས་པ་ཞི་བར་བྱེད་པ་ཡིན་དུས། དེ་ནི་དམ་པའི་ཆོས་ཉན་པའི་སྐབས་སུ་ལ་དེ་ནི་ཉོན་མོངས་པ་ལ་སོགས་པའི་གི་དེ་ནི་བསམ་པ་དང་མ་འདྲེས་པའི་ཐོག་དེ་ལ། དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གཞན་ཕན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་རྒྱུད་ལ་སྐྱེས་ནས། དེ་ནི་ད་རེས་དམ་པའི་ཆོས་འཆད་ཉན་བྱེད་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་བསམ་པའི་བསམ་པ་རྣམ་པར་དག་པའི་སྒོ་ནས་དེ་ནི་དམ་པའི་ཆོས་ཉན་དགོས་ཡོད་རེད། དེ་སོང་ཙང་དེ་ནི་ཚང་མས་ཀྱི་ཀུན་སློང་རྣམ་པར་དག་པའི་སྒོ་ནས་དམ་པའི་ཆོས་གསན་རོགས་གནང་། དེ་ནས་ད་རིང་གི་ད་འདི་ལ་བཤད་ཡག་དེ་གཙོ་བོ་རི་ཁྲོད་འདིའི་སྐབས་སུ་ལ་དེ་ནས་བཤད་ཡག་གི་དེ་ད་ལྟ་ཊའི་ཊལ་དེ་ལ་དེ་ནས་བདེན་གཉིས་ཟུང་འཇུག་གི་དོན་ཟེར་ཡག་ཅིག་ཡོད་རེད་པ། དེ་ཡིན་དུས་དེ་སོང་ཙང་དེ་ནས་ངས་ད་རེས་དེ་ནས་བདེན་གཉིས་ཀྱི་སྐོར་ལ་དེ་འདྲས་བྱས་ནས་བཤད་ཀྱི་ཡིན། དེ་ནས་ད་སྤྱིར་བཏང་གི་ད་ང་རང་ཚོ་ག་ཟེར་དགོས་རེད། དེ་ནས་འཁོར་བ་དང་ཨ་ནི་མྱ་ངན་ལས་འདས་པ་ཟེར་ནས་གཉིས་སུ་བཞག་གི་ཡོད་རེད། དེ་ནས་འཁོར་བ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་ད་དཔེར་ན་ད་ལྟ་ང་རང་ཚོ་འཇིག་རྟེན་གྱི་དེ་སྣང་བ་གང་ཡིན། འཁྲུལ་པའི་སྣང་བ་གང་ཡིན་པ་དེ་ལ་འཁོར་བ་ཟེར་ནས་ཟེར་གྱི་ཡོད་རེད། དེ་ནས་མྱ་ངན་ལས་འདས་པ་ཟེར་དུས། དེ་ནས་འཁྲུལ་པ་དེ་ལས་གྲོལ་ནས། དེ་ནས་དེ་ལ་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད། དེ་སོང་ཙང་ཡིན་དུས། དེ་ནས་འཁྲུལ་པའི་གི་དེ་ནས་འབྲས་བུ་དེ་སྡུག་བསྔལ་རེད། ཨ་ནི་འཁྲུལ་པ་ལས་གྲོལ་བའི་གི་སྡུག་བསྔལ་དེ། དེ་ཡང་དག་པའི་གི་ད་ག་ཟེར་དགོས་རེད། མཐར་ཐུག་གི་བདེ་བ་རེད། དེ་སོང་ཙང་ཡིན་དུས་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་དང་མྱ་ངན་ལས་འདས་པ་དེ་ནི་ཐམས་ཅད་མཁྱེན་པ་དེ་ནི་ཡང་དག་པའི་གི་རང་བཞིན་ཟེར་བྱས་ནས་འཁོར་འདས་གཉིས་སུ་ཕྱེ་ནས་དེ་འདྲ་ཟེར་བྱེད་ཀྱི་ཡོད་རེད། འོ་དེ་འདྲས་རེད། དེ་ནི་དེ་ཡིན་དུས་དེ་སོང་ཙང་དེ་ནི་མདོར་ན་ད་ད་ལྟ་ང་རང་ཚོའི་དེ་ནི་འཁོར་བ་དང་མྱ་ངན་ལས་འདས་པ་འདི་གཉིས་སུ་མ་འདུས་པའི་གི་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་མེད་པ་རེད། ཧ་གོ་སོང་ང་། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་གང་དཔེར་ན་འཁོར་འདས་གཉིས་སུ་འདུ་གི་ཡོད་རེད། དེ་ནི་འཁོར་འདས་གཉིས་དེ། དེ་ནི་བདེན་པ་གཉིས་ཀྱི་ཁོངས་སུ་འདུ་དགོས་ཀྱི་ཡོད་རེད། དཔེར་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ཁོངས་སུ་འདུ་དགོས་ཀྱི་ཡོད་རེད། དེ་ག་འདྲས་བྱས་ནས་འདུ་གི་ཡོད་རེད་ཟེར་ན། དེ་ནི་ད་ལྟ་དཔེར་ན་ད་ལྟ་འཁྲུལ་པའམ། དེ་ནས་འཁོར་བ་ད་དཔེར་ན་འཁོར་བ་ཟེར་ཡ་དེ་འཁྲུལ་པ་ཟེར་གྱི་ཡོད་རེད་པ། དེ་དེ་ནས་ཀུན་རྫོབ་བདེན་པ་དང་། དེ་ནས་མྱ་ངན་ལས་འདས་པ་ཟེར་ཡ་དེ་དེ་ནས་དོན་དམ་པའི་བདེན་པ་རེད། དེ་ཟེར་དུས་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་བོད་ཀྱི་སྐད་ལ་ཀུན་རྫོབ་ཟེར་ནས་ཟེར་བ་རེད། ཀུན་རྫོབ་ཟེར་དུས་དོན་དག་དེ་ལ་གང་གོ་གི་ཡོད་རེད་ཟེར་ན། ཀུན་རྫོབ་ཟེར་དུས་ཀུན་ཟེར་ཡ་དེ་ཐམས་ཅད་ཟེར་གྱི་ཡོད་རེད། དཔེར་ན་ཚང་མ་ཟེར་ཡ་གཅིག་གི་དོན་དག་གི་དོན་ཅིག་ཡོད་རེད། རྫོབ་ཟེར་དུས་གཅིག་ཨ་ནི་ངོ་མ་མ་ཡིན་པ་ཅིག་དཔེར་ན་གཅིག་ཕར་རེད་བསམ་ན་ཡང་དེ་ངོ་མ་ངོ་མ་དངོས་གནས་མ་ཡིན་པ་ཅིག་ འོ་དེ་ལ་དེ་ནི་ཀུན་རྫོབ་ཟེར་ནས་ཨ་ནི་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་སོང་ཙང་དེ་ནི་དང་པོ་དོན་དག་ཁོ་ལ་དེ་འདྲའི་ཚིག་དེ་འདྲས་ཡིན་དུས་ཀུན་རྫོབ་བདེན་པ་ཟེར་ཡ་དེ་ཚིག་དེ་ལ་གོ་བ་དེ་འདྲས་ཅིག་ཡོད་རེད། དེ་སོང་ཙང་ཡིན་དུས་ད་ཀུན་རྫོབ་བདེན་པ་ཟེར་དུས་དོན་དམ་དོན་དག་དངོས་གནས་དེ་གང་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་གི་སོ་སོའི་སྐྱེ་བོ་དཔེར་ན་འཕགས་པ་གིས་ཨ་ནི་གང་ཟེར་དགོས་རེད་ད། བློ་ངོ་ལ་ད་ད་ལྟ་ག་ཟེར་བ། འཁྲུལ་པའི་གི་བློ་ངོ་ལ་ཁོ་རང་ག་འདྲའི་སྣང་བ། དེ་ནི་དེ་ཚང་མ་དེ་ནི་ཀུན་རྫོབ་ཀྱི་སྣང་བ་ཟེར་ནས་དེ་ལ་ཀུན་རྫོབ་ཟེར་གྱི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན་ང་རང་ཚོ་གི་ད་ད་ལྟའི་གི་གནས་སྐབས་སུ་ལ་དེ་ནི་ག་རེ་ཡིན་ན་ཡང་། དེ་ནི་ཕྱིའི་གི་ད་དཔེར་ན་སྣང་བ་དེ་ཚོ་ཚང་མ་འཆར་གྱི་ཡོད་རེད། དཔེར་ན་ཁང་པ་ཡིན་ན་ཡང་མཐོང་གི་ཡོད་རེད། མིག་དཔེར་ན་ང་རང་ཚོ་གང་གང་ཡིན་ནའི་ད་མཐོང་གི་ཡོད་རེད། སྣང་གི་ཡོད་རེད། ཨ་ནི་དེ་སྣང་བའི་གི་སྐབས་སུ་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་དགོས་པའི་རྒྱུ་མཚན་དེ་དོན་དག་གང་རེད་ཟེར་ན། དེ་ནི་ང་རང་ཚོ་གི་སྣང་བའི་སྐབས་སུ་ལ་ཨ་ནི་དེ་ཚོ་གཅིག་ཡིན་པ་འདྲ་པོ་གཅིག་དང་གཅིག་རྡོག་རྡོག་གཅིག་གྲུབ་བསྡད་པ་འདྲ་པོ་གཅིག་མཐོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ད་སྐུ་དེ་འདྲ་པོ་གཅིག་ཡིན་ན། སྐུ་དེ་འདྲ་པོ་དེ་སྐུ་ཟེར་ཡོང་པའི་སྐབས་སུ་ལ་སྐུ་གཅིག་ལ་ཕར་རང་སེམས་ལ་བསམ་འགྲོ་གི་ཡོད་རེད། སངས་རྒྱས་སྐུ་རེད་བསམ་པ་གཅིག་སྐུ་གཅིག་འཛིན་འགྲོ་གི་ཡོད་རེད། དེ་སེམས་ཀྱི་དེ་འདྲས་འཛིན་འགྲོ་གི་ཡོད་རེད། ཡིན་ན་ཡང་ཨ་ནི་དཔེར་ན་འཕགས་པའི་གི་ཡེ་ཤེས་ད་ག་ཟེར་དགོས་རེད། གི་སྐབས་སུ་ལ་ཤེས་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་སོ་སོའི་སྐྱེ་བོ་གིས་དཔེར་ན་སྐུ་མཐོང་བའི་གི་སྐབས་སུ་ལ་དཔེར་ན་སྐུ་གཅིག་འཛིན་པ་ཁོ་རང་དེའི་སྐབས་ཁོ་རང་ལ་ཡང་། དེ་ནི་ཁོ་རང་དངོས་པོ་ཁོ་རང་གིའམ་སྐུ་ཁོ་རང་གི་ངོའམ་ཡུལ་གྱི་ཁོ་ནས་ཆ་བཞག་པ་ཡིན་ན། ཨ་ནི་དེ་ལ་དེ་ནི་ད་ལྟ་ང་རང་ཚོ་སེམས་ཀྱི་ཕར་བསམ་པ་ནང་བཞིན་གྱི་གཅིག་གཅིག་དང་རྡོག་རྡོག་གཅིག་ཁོ་རང་གི་ཡུལ་གྱི་སྟེང་དུ་གྲུབ་ཡོད་མ་རེད། དེ་ག་འདྲས་གྲུབ་ཡོད་མ་རེད་ཟེར་ན། དཔེར་ན་ད་ལྟ་དངོས་པོ་གྲུབ་པ་དེ་དཔེར་ན་ད་ང་རང་ཚོ་དཔེ་ཆའི་ནང་ལ་གསུངས་ཡོད་རེད། དེ་ནི་མང་པོ་ཅིག་འདུས་ནས་དེ་ནི་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་གྲུབ་པ་ཡིན། དཔེར་ན་མདུང་བླངས་བཞག་པ་འདྲ་པོ་ཅིག་ཡིན་གསུངས་པ་རེད། མདུང་བླངས་བཞག་པ་འདྲ། མདུང་དེ་ཁོ་རང་གཅིག་རྩ་ནས་ལངས་ཐུབ་ཀྱི་མ་རེད། ཨ་ནི་མདུང་དེ་ཚོ་གཅིག་གིས་གཅིག་ལ་བརྟེན་ནས་ཕར་རུག་བྱས་དུས་ཨ་ནི་མདུང་ཁྱིམ་ཟེར་ཡོང་དུས་ཨ་ནི་མདུང་གཅིག་ནང་བཞིན་མཐོང་གི་ཡོད། ཙོག་ཙོག་བྱས་ནས་བསྡད་པ་མཐོང་གི་ཡོད། དཔེ་དེ་ནང་བཞིན་གྱི་ད་ནི་དཔེར་ན་མང་པོ་ཅིག་རྒྱུ་རྐྱེན་མང་པོ་ཞིག་འདུས་པ་ལ་བརྟེན་ནས་ཨ་ནི་གྲུབ་བསྡད་རེད། དེ་ནི་གྲུབ་བསྡད་ཡོད་དུས་དེ་ནི་རྒྱུ་རྐྱེན་མང་པོ་གྲུབ་བསྡད་ཡིན་ན་ཡང་སོ་སོའི་གི་ཕར་ང་རང་ཚོ་གི་ཤེས་པའི་གི་འཛིན་ཡོང་པའི་སྐབས་སུ་ལ་དེ་གཅིག་རེད། དེ་ནི་ཁོ་རང་གྲུབ་ཡོད་རེད་བསམ་པ་གཅིག་དང་གཅིག་རེད་བསམ་པ་གཅིག་གི་འཛིན་གྱི་ཡོད་རེད། དེ་ལ་ཀུན་རྫོབ་ཟེར་ནས་ཟེར་གྱི་ཡོད་རེད། དེ་ཟེར་དུས་དཔེར་ན་དེ་རེད། དེ་ནི་དེ་ཟེར་ཡོང་དུས་དཔེར་ན་ད་ང་རང་ཚོ་གི་ད་ལྟ་འདུག་སེ་གྲུབ་ཡོད་མ་རེད་ཟེར་ཡ་དེ་ཨ་ནི་དོན་དམ་པའི་གི་ཆ་ནས་དེ་ནི་བཞག་ནས་དེ་ནི་དཔེར་ན་དེ་ང་རང་ཚོ་འདུག་སེ་མཐོང་བ་དཔེར་ན་དེ་ག་ཟེར་དགོས་རེད། ཀུན་རྫོབ་གཅིག་ལྟར་དུ་སྣང་བ་ཙམ་གྱིས་རེད་གྲུབ་པ་རེད་ཟེར་གྱི་ཡོད་མ་རེད། མ་ཚད་པའི་གི་ཁོ་རང་དངོས་པོ་ཁོ་རང་གི་སྟེང་དུ་ད་ཡང་དཔེར་ན་ང་རང་ཚོ་བཤད་ཡ་ཡོད་རེད་པ། ད་འཕགས་པ་ཚོའི་གི་སྣང་ངོ་ལ་བརྟེན་ནས་དེ་ནས་སོ་སོའི་སྐྱེ་བོ་གི་ཕལ་པ་ཚོ་གི་དེ་ནས་མཐོང་སྟངས་དེ་འཁྲུལ་བ་རེད་ཟེར་ཡ་ཅིག་ང་རང་ཚོ་སྤྱིར་བཏང་གི་བཤད་ཡ་ཡོད་རེད་པ། དེ་མ་ཡིན་པ། འཕགས་པ་དང་དེ་འདྲས་མ་ཡིན་པ་ཕ་རང་དངོས་པོ་ཁོ་རང་གི་ཐོག་ནས་བཤད་པ་ཡིན་ན་ཡང་། ཧ་གོ་སོང་ང་། དེ་མང་པོ་ཅིག་འདུས་པ་ལ་བརྟེན་ནས་གྲུབ་པ་ཅིག་རེད་མ་གཏོགས། ཨ་ནི་ཁོ་རང་རང་རང་སོ་སོའི་གི་སྟེང་ནས་གྲུབ་པ་ཅིག་ཡོད་མ་རེད། དེ་ཡིན་དུས་ཨ་ནི་དེ་སོང་ཙང་དེ་ནས་དཔེར་ན་གཅིག་རེད་བསམ་པ་འཛིན་པ་དེ་ཁོ་རང་རང་དེ་ནས་དཔེར་ན་ད་ས་འབྲས་བུ་ཐོབ་བསྡད་པ་དེ་ནས་ཅིག་ག་ཟེར་དགོས་རེད། དཔེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་བསྡད་པ་ཁོ་ཚོ་ཡིན་ད་ཡིན། ཁོ་རང་དངོས་པོ་ཁོ་རང་གི་ངོ་བོའི་ཆ་ནས་བཞག་པ་ཡིན་ན་དེ་ལྟ་བུ་མ་རེད། དེ་སོང་ཙང་དེ་ནི་ཀུན་རྫོབ་ཟེར་དགོས་ཡ་རྒྱུ་མཚན་དེ་དོན་དག་དེ་ཟེར་གྱི་ཡོད་རེད། དེ་གང་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེ་ནི་མ་རིག་པ་ལ་ང་རང་ཚོ་གི་མ་རིག་པ་གི་དཔེར་ན་དོན་དམ་པའི་གི་གནས་ལུགས་འམ། དེ་ནི་དངོས་པོའི་གི་གཞི་དངོས་པོའི་གི་གནས་ལུགས་དེ་ཡང་དག་པ་མ་མཐོང་བའམ་མ་རིག་པ་ལ་བརྟེན་ནས་དེ་ནི་སྒྲིབ་འགྲོ་གི་ཡོད་རེད། དེ་སོང་ཙང་དེ་ལ་བརྟེན་ནས་ཨ་ནི་དཔེར་ན་གཅིག་རེད་བསམ་པ་དང་གཅིག་དེ་འདྲས་མཐོང་གི་ཡོད་རེད། དེ་ཡིན་དུས་དེ་ནི་ཀུན་རྫོབ་ཟེར་དགོས་པའི་རྒྱུ་མཚན་དེ་དེ་ནི་ཁོ་རང་གི་གཞི་དངོས་པོའི་ཁོ་རང་གནས་ལུགས་ ལས་ལོགས་སུ་གྱུར་པ་ཅིག་གི་ད་དེ་འདྲ་ཅིག་རེད་བསམ་ནས་ཕར་ཨ་ནི་རྫུན་མ་འདྲ་པོ་ཞིག་མཐོང་གི་ཡོད་རེད། དེ་ལ་ཀུན་རྫོབ་ཟེར་གྱི་ཡོད་རེད། ཀུན་རྫོབ་དེ་ལ་ཡང་ཀུན་རྫོབ་དེ་ལ་ཡང་ད་ག་ཟེར་དགོས་རེད། དེ་ནས་ཕྲ་རགས་འདྲ་པོ་ཟེར་ན་ཡང་རེད། དེ་ནས་ད་སྤྱིར་བཏང་གི་ཀུན་རྫོབ་དེ་ད་འཁྲུལ་པའི་གི་ངོ་ལ་བཞག་གི་ཡོད་རེད་དེ། ཀུན་རྫོབ་ཁོ་རང་ལ་ཡང་ནང་གསེས་ཀྱི་དབྱེ་བ་དང་མ་སོང་ན་ཕྱེ་ནས་དེ་ནས་ཡང་དག་པའི་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་བྱས་ནས་འདུག་སེ་ཕྱེ་གི་ཡོད་རེད། ལོག་པའི་ཀུན་རྫོབ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། དཔེར་ན། ང་རང་ཚོའི་གི་ད་བོད་ལ་གཡག་ཡོད་རེད་བ། དེ་ནས་གཡག་ཡོད་པ་སོང་ཙང་དེ་ནས་གཡག་གི་ལ་དཔེ་ཡག་པོ་ཞིག་ལེན་གི་ཡོད་རེད། དཔེར་ན་གཡག་གི་རྔ་མ་ཟེར་ཡོང་དུས། དེ་ནས་དཔེར་ན་རྒྱང་རིང་པོ་ནས་འདུག་སེ་ལྟ་ཡོང་དུས། དེ་ནས་གཡག་གི་རྔ་མ་དེ་ཁོ་སྤུ་མང་པོ་བྱས་དཔེ་མི་སྲིད་པ་ཟང་ངེ་ཟིང་ངེ་ཆེན་པོ་ཅིག་ཡོད་པ་སོང་ཙང་ཐག་རིང་པོ་ནས་ལྟ་ཡོང་དུས། དེ་ནས་རྔ་མ་དེ་གཅིག་འདྲ་པོ་ཞིག་མཐོང་གི་ཡོད་རེད་མ་གཏོགས། ཨ་ནི་དེ་ནས་གཡག་གི་རྔ་མ་ཟེར་དུས་རྔ་མ་རྡོག་རྡོག་གཅིག་ནང་བཞིན་ཞིག་མཐོང་གི་ཡོད་རེད། ཨ་ནི་དེ་ངོ་མ་འདུག་སེ་བྱས་ནས་ལྟ་ཡོང་ན། གཡག་གི་རྔ་མ་དེ་གཅིག་ཙམ་ནས་རེད་ཡོད་མ་རེད། སྤུ་རེ་རེ་བཞིན་དུ་རྒྱུགས་ནས་དེ་ནི་ཁོ་རང་མང་པོ་ཅིག་འདུག་སེ་བྱས་ནས་དེ་ནི་ཕར་སྤུངས་སྤུངས་ཅིག་ལ་ཐོན་ཡོང་དུས་ཨ་ནི་ཁོ་དཔེ་འདུག་སེ་དཀྲུག་དཀྲུག་བཏང་ཡོང་དུས་སོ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 ་རེད་དེ་ཡོད་རེད། ཡིན་ན་ཡང་ཐག་རིང་པོ་ནས་ཁོ་འགུལ་སྐྱོད་མ་བརྒྱབ་པ་ཅིག་ལྷགས་པས་མ་བརྒྱབ་པ་ཅིག་འདུག་སེ་ལྟ་ཡོང་དུས་གཡག་གི་རྔ་མ་ཟེར་དུས་དེ་ཁོ་རང་དཔེ་ནག་པོ་རྡོག་རྡོག་གཅིག་བཟོ་འདྲ་ཅིག་མཐོང་གི་ཡོད་རེད། ཧ་གོ་སོང་ང་། འོ་དཔེ་དེ་ནང་བཞིན་དེ་འདྲ་བོ་ཅིག་ཡིན་ན། ད་དེ་ལ་རྡོག་རྡོག་གཅིག་རེད་བསམ་ནས་འཁྲུལ་མཁན་ཅིག་ཡོད་ན་ལོག་པའི་ཀུན་རྫོབ་ཟེར་གི་རེད། ག་རེ་རེད་ཟེར་ན་ཁོ་རང་ང་རང་ཚོ་འཇིག་རྟེན་པའི་གི་སོ་སོའི་སྐྱེ་བོ་གིས་རིགས་པས་བརྟགས་ཤིང་དཔྱད་ན་ཡང་དེ་སོ་སོ་ཡིན་པ་ཧ་གོ་ཐུབ་པ་ཅིག་ཡོད་རེད་པ། ཡིན་ན་ཡང་གཡག་གི་རྔ་མ་ཟེར་ཡོང་དུས་ཁོ་རང་སེམས་པས་གི་འཛིན་ཡོང་པའི་སྐབས་སུ་ལ་རྡོག་རྡོག་གཅིག་ལ་རྔ་མ་གཅིག་ལ་འཛིན་གི་ཡོད་རེད་མ་གཏོགས་སྤུ་རེ་རེ་བཞིན་འདུག་བསམ་ལམ་སང་འཁོར་གི་མི་འདུག་བ། དཔེ་དེ་ནང་བཞིན་རེད། དེ་ནས་ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་གི་དེ་འདྲའི་ལ་དཔེ་བཞག་གི་ཡོད་རེད། ནེའུ་གསིང་འདྲ་པོ་ཟེར་ནས་དེ་ནི་དཔེར་ན་ད་སྤང་ལྗང་ཁུ་འདྲ་པོ་ཅིག་ཡིན་ན་དེ་ནི་སྤང་རྩྭ་མང་པོ་ཞིག་སྐྱེས་བསྡད་ཡོད་རེད། དེ་ཡིན་ན་ཡང་དེ་ནི་ཐག་རིང་པོ་ནས་ལྟ་ཡོང་དུས་ད་ལྟ་ཅིག་ཕར་འཛིན་ཡོང་དུས་སྤང་ཟེར་ཡོང་དུས་ཁོ་ཐང་གཅིག་ལ་ལྗང་ཁུ་ཐང་གཅིག་དཔེར་ན་ཆ་ཚང་ལྗང་ཁུ་གཅིག་ལ་ཕར་གཅིག་ལ་འཛིན་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ནི་དཔེར་ན་སོ་སོའི་གི་འདུག་སེ་དངོས་གནས་བརྟག་དཔྱད་དང་མ་སོང་ན་རིམ་པས་བྱས་པ་ཡིན་ན་རྩྭ་མང་པོ་ཅིག་ཡོད་རེད་པ། དཔེ་འོ་དེ་ནང་བཞིན་གྱི་ད་ཕྲ་རགས་ཀྱི་ཐོག་ནས་ད་ད་ལྟ་དེ་ཚོ་ང་རང་ཚོ་གི་ད་ལྟའི་གི་དཔེར་ན་འདུག་སེ་བཤད་རིགས་པས་ཀྱི་འདུག་དཔེར་ན་འདུག་སེ་བཤད་ཡོང་དུས་སོ་སོས་བརྟག་དཔྱད་བཏང་ཡོང་དུས་ཧ་གོ་ཐུབ་པ་ཅིག་རེད། ཧ་གོ་ཐུབ་པ་ཅིག་རེད། ཡིན་ན་ཡང་འཁྲུལ་སྟངས་འདྲ་པོ་དེ་གཅིག་པ་རེད། ཀུན་རྫོབ་ཀྱི་འཛིན་སྟངས་འདྲ་པོ་དེ་དོན་དག་གཅིག་པ་རེད་ཡོད་རེད། ཨོ་དེ་འདྲས་རེད། དེ་སོང་ཙང་དེ་ཡིན་དུས། ཨོ་ད། དེ་ལ་བརྟེན་ནས་ད་དཔེར་ན་ད་ལྟ་བཤད་པ་ནང་བཞིན་གྱི་ད། དེའི་གི་མཚོན་པའི་གི། དེ་ནས་ང་རང་ཚོ་གི་ད་ལྟ་འཁྲུལ་པའི་གི་ངོ་ལ་དེ་ནས་འཛིན་སྟངས་དེ་ཚང་མ་དེ་འདྲས་རེད་ཡོད་རེད། དེ་ནས་བདེན་པ། ཀུན་རྫོབ་བདེན་པ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནས་དེ་ལྟ་བུའི་གི་སོ་སོའི་གི་དཔེར་ན། ག་ཟེར་བ་རེད། འཁྲུལ་པའི་གི་བློ་གི་ཡིན་ན་ཡང་དེ་ནི་གཅིག་རེད་དེ་འདྲས་རེད་ཟེར་ནས་འཛིན་ཡོང་བའི་གི་སྐབས་སུ་ལ། ཧ་གོ་སོང་ང་། འཛིན་པ་དེའི་གི་དེ་ནི་དོན་དམ་པའི་གི་གནས་ལུགས་ཁོ་རང་ལ་དེ་ནི་འགྱུར་བ་གང་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ང་། འགྱུར་བ་གང་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ངས་ད་ལྟ་བཤད་པ་ནང་བཞིན་གྱི་དེ་ནི་ད་ལྟ་དེ། གཡག་གི་དཔེར་ན་རྔ་མ་འདྲ་པོ་ཅིག་ཆ་བཞག་པའི་གི་སྐབས་སུ་ལ་འདྲ་པོ་ཅིག་ཡིན་ན་དེ་ནི་གཅིག་རེད། དེའི་སྐབས་སུ་ལ་གཅིག་རེད་བསམ་གི་ཡོད་རེད། དེ་ཡིན་ན་གཡག་རྔ་མ་ཁོ་རང་གི་ཕྱོགས་ནས་དེ་ནི་གཅིག་རེད་འགྲོ་བ་འདྲ་པོ་ཅིག་དང་། དེ་ནི་དཔེར་ན་སྤུ་མང་པོ་དེ་གཅིག་ལ་རེད་འགྲོ་བ་འདྲ་པོ་དེ་འདྲའི་གི་ཐོག་ནས་དེ་ལ་སྐྱོན་འདྲ་པོ་དང་ཉམས་ཆག་འདྲ་པོ་གང་ཡང་འགྲོ་གི་ཡོད་མ་རེད། མ་འགྲོ་བས་མ་ཚད་པ་དེ་ནི་དེའི་གི་ཐོག་ནས། དེ་ནི་བདེན་པ་ཟེར་དགོས་པའི་རྒྱུ་མཚན་དེ་དེའི་གི་བེད་སྤྱོད་དུ་མ་སོང་ན་ཡོང་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཀུན་རྫོབ་བདེན་པ་ཟེར་ནས་ཟེར་དགོས་པའི་རྒྱུ་མཚན་དེ་དེ་རེད། ཡིན་ན་ཡང་དེ་ནི་ཁོ་རང་དོན་དམ་པའི་གི་གནས་ལུགས་ལ་དེ་རེད་ཡོད་མ་རེད། དེ་སོང་ཙང་དེ་ལ་བརྟེན་ནས་ཀུན་རྫོབ་ཟེར་ནས་ཟེར་གྱི་ཡོད་རེད། འོ་དེ་རེད། དེ་ནི་དེ་ལ་དེ་ནི་ང་རང་ཚོ་གི་དཔེར་ན་ཆོས་སྐད་ནས་ཐོག་ནས་བྱས་པ་ཡིན་ན། དེ་ནི་སྣང་ཚུལ་བྱས་པ་རེད། དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་ག་ཟེར་བ་རེད། ད་ལྟ་ང་རང་ཚོ་གི་རིགས་པས་ཀྱི་བརྟག་དེ་ནི་ད་ག་ནང་བཞིན་གྱི་ག་ཟེར་བ་རེད། ལུང་དང་ཇི་ལྟ་བུའི་གང་ཡང་དེ་ནི་སྒྲོ་འདོགས་མ་བྱས་པ་ཁོ་རང་ད་ལྟ་ང་རང་འཁྲུལ་པའི་གི་ངོ་ལ་ག་རེ་སྣང་བ་ལྟར་དུ་སྣང་བ་དེ་ཁོ་རང་རང་ལ་དེ་ནས་བྱས་པ་དེ་ལ་སྣང་ཚུལ་ཟེར་ནས་དོན་དག་དེ་ཟེར་གྱི་ཡོད་རེད། ཨོ་དེ་ལ་ཀུན་རྫོབ་ཟེར་ནས་ཟེར་གྱི་ཡོད་རེད། ད་དོན་དམ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་ཟེར་དུས་ད་དེའི་གི་དེ་ནས་ད་ལྟ་སྣང་ཚུལ་དེ་རེད། ད་དོན་དམ་ཟེར་དུས་དེའི་གི་ད་དངོས་གནས་ཀྱི་རང་བཞིན་ག་རེ་ཡིན་པ་དེ་ལ་དོན་དམ་ཟེར་གྱི་ཡོད་རེད། ད་ ད་དེ་ལྟ་བུའི་གི་ག་ཟེར་རེད། ཀུན་རྫོབ་ཀྱི་སྣང་བ་དེ་གི་རང་བཞིན་ནམ་གནས་ལུགས་གང་ཡིན་པ་དེ་ལ་དོན་དམ་ཟེར། ཨ་ཡ། དེ་ནས་དེ་ལ་དོན་དམ་པ་ཟེར་གྱི་ཡོད་རེད། དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་གཙོ་བོ་དང་པོ། དེ་ནས་སོ་སོའི་གི་དེ་ནས་ད་ག་ཟེར་བ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ག་རེ་ཡིན་པ་དེ་དེ་ནས་རིགས་པའི་གི་ཐོག་ནས་སོ་སོའི་གི་ངེས་ཤེས་རྙེད། ཧ་གོ་སོང་ང་། དེ་ནས་དེའི་སྟེང་དུ་ལ། དེ་ནས་འཕགས་པའི་ད་སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་སྒོམ་པའི་གི་ཤེས་རབ་ལ་བརྟེན་ནས་ད་མདོར་ན་ཆོས་རབ་རྣམ་པར་འབྱེད་པའི་གི་ཤེས་རབ་སོ་སོ་ཡང་ད་རྣམ་པར་མི་རྟོག་པའི་ད་ཆོས་རབ་རྣམ་པར་འབྱེད་པའི་གི་ཤེས་རབ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཡང་དག་པ་གང་ཡིན་པ་མཐོང་བ་དེ་ལ་དེ་ནི་དོན་དམ་པའི་བདེན་པ་ཟེར་གྱི་ཡོད་རེད། ཨོ་དེ་འདྲས་བྱས་ནས་དེ་ནས་དཔེར་ན། སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་དེ་ནས་ཆོས་ཐམས་ཅད་ཀྱི་དེ་ནས་གནས་ལུགས་དེ་དེ་ནས་མ་འདྲེས་པ་གསལ་བ་མཐོང་ནས་དེ་ནས་དེ་མཐོང་བ་ལ་བརྟེན་ནས་དེ་ནས་དཔེར་ན་ད་ལྟ་གྲུབ་པ་ལྟར་དུ་སྣང་བ་དེ་ཡང་དེ་ནས་དཔེར་ན་ཁོ་རང་ག་ཟེར་བ་རེད། ཆོས་ཐམས་ཅད་ཀྱི་རང་བཞིན་དེ་ནས་སོ་སོ་རྟེན་འབྲེལ་གྱི་སྣང་བ་ལ་བརྟེན་ནས་གྲུབ་པ་ཡིན་པ་མཐོང་བ། དེ་ནས་ཡིན་ན་ཡང་དོན་དམ་པའི་གི་རང་བཞིན་གྲུབ་པ་མེད་པ་མཐོང་། དེ་གང་ཟེར་རང་རང་སོ་སོའི་ངོ་བོ་ནས་རང་བཞིན་གྲུབ་པ་མེད་པ་ཧ་གོ་བ་དེ་ལ་དེ་ནི་དོན་དམ་བདེན་པ་ཟེར་གྱི་ཡོད་རེད། ཨ་ནི་ཡིན་ན་ཡང་། དེ་ནས་དཔེར་ན་དོན་དེ་ལྟ་བུའི་དེ་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། དེ་ནི་སྤྱིར་བཏང་གི་དོན་དམ་པའི་གི་བདེན་པ་ལ། ཨ་ནི་ནང་དཔེར་ན་དོན་དམ་ལ་གཅིག་དང་གཉིས་ཀྱི་དབྱེ་བ་གང་ཡང་ཡོང་ཤེས་ཀྱི་མ་རེད། དཔེར་ན་གཅིག་དང་གཉིས་ཀྱི་དབྱེ་བ་ཡོད་ན་དེ་དོན་དམ་པ་མིན་པར་ཆགས་ཀྱི་རེད་དེ། ཡིན་ན་ཡང་དེ་ནི་དེ་ལྟ་བུའི་གི་དོན་དམ་པའི་གི་དེ་ནི་གནས་ལུགས་དེ་ད་དཔེར་ན་དང་པོ་རིམ་པས་གི་རྟོགས་པ་ལ། དེ་ནི་དེ་ལ་དཔེར་ན་དབྱེ་བ་གཉིས་སུ་ཕྱེ་གི་ཡོད་རེད། དེ་ནི་དོན་དམ་ལ་ཡང་དེ་ནི་རྣམ་གྲངས་པའི་དོན་དམ་ཁྱོད་ཧ་གོ་གི་རེད་བ། རྣམ་གྲངས་པའི་དོན་དམ་དང་། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ནས་དོན་དམ་གྱི་ལ་ད་ག་ཟེར་དགོས་རེད། རིམ་པ་དང་མ་སོང་ན་གཉིས་སུ་ཕྱེ་གི་ཡོད་རེད། རྣམ་གྲངས་པ་དང་རྣམ་གྲངས་མ་ཡིན་པའི་དོན་དམ། ད་དེ་ག་འདྲས་གསུང་གི་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་མང་ང་གི་ཧ་སུ་ཏྲ་ད་ལྟ་ང་རང་ཚོ་ཤེས་རབ་སྙིང་པོ་གི་དེ་ནས་དེ་ཚོ་ཧ་གོ་གི་ཡོད་རེད་བ། ད་ཁ་ཤས་གོ་མྱོང་ཡོད་རེད། དེ་ནས་དེའི་ནང་དུ་ལ་དཔེར་ན་གསུངས་ཡོད་རེད། དེ་ནས་དང་པོ་དེ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། དཔེར་ན་མིག་མེད། རྣ་བ་མེད། གང་ག་ཕར་མེད་མེད་མེད་ཕར་བཀག་བཞག་ཡོད་རེད། ཧ་གོ་སོང་ང་། བཀག་ནས་ད་དཔེར་ན་མེད་དགག་འདྲ་བ་ཞིག་གང་ཡང་གྲུབ་པ་ཡོད། མིག་ཡོད་མ་རེད། གཟུགས་ཡོད། མིག་གི་དབང་པོ་ཡོད་མ་རེད། དེའི་གི་དེ་ནི་མིག་དཔེར་ན་གཟུགས་ཡུལ་གཟུགས་ཡོད་མ་རེད། དེ་འཛིན་པར་བྱེད་པའི་གི་ཤེས་པ་ཡོད་མ་རེད། གང་ཡང་ཡོད་མ་རེད་ཟེར་ནས་ཕར་བཀག་ནས་ཡོད་པ་དེ་ཕར་བཀག་ནས་མེད་པ་ཕར་སྒྲུབ་པའི་གི་དེ་ལ། ཧ་གོ་སོང་ང་། དེ་ལ་དེ་ནི་དགག་པའི་གི་ཆ་ཅིག་ཡོད་པ་དེ་ལ་རྣམ་གྲངས་པའི་དོན་དམ་ཟེར་ནས་དཔེར་ན་དེ་ཟེར་གྱི་ཡོད་རེད། དེའི་ཆ་དེ་དཔེར་ན་མེད་ཟེར་ནས་ཕར་མཐའ་གཅིག་ཏུ་དཔེར་ན་གཟུགས་ཟེར་བ་ཅིག་ཡོད་པ་བྱས། དེ་ཡོད་པ་དེ་ཕར་མེད་ཟེར་ནས་ད་ཕར་བཀག་པའི་ཆ་ཅིག་ཡོད་རེད་པ། དེ་ལ་དཔེར་ན་གཟུགས་ཟེར་མཁན་དེ་མེད་པའི་གི་ཆ་ཡོད་པ་དེ་ལ་དེ་ནི་དེ་ལ་རྣམ་གྲངས་པའི་དོན་དམ་ཟེར་ནས་ད་ག་ཟེར་དགོས་རེད། དོན་དམ་ནང་ནས་ད་ཅིག་སྐྱོ་བ་འདྲ་བ་ཅིག་ཟེར་བ་ཡིན་ན་གང་ཟེར་དགོས་དེ་རེད། So here reference ཡོད་མཁན་གྱི་དོན་དམ། དེའི་སྐབས་སུ་ལ་གཙོ་བོ་གཟུགས་ཟེར་མཁན་དེ་ཡོད་པ་རེད་བསམ་པའི་གི་འཛིན་པ་ཅིག་ཡོད་རེད། འཛིན་པ་དེ་ཕར་ལྡོག་པའི་གི་ཕྱིར་དུ་ལ། དེ་ནས་དངོས་འཛིན་དེ་ལྡོག་པའི་ཕྱིར་དུ་ལ་དེ་ནས་མེད་མེད་མེད་ཟེར་ནས་ཕར་གཟུགས་མེད་འཛིན་པ་མེད་ཟེར་ནས་ཕར་བཀག་པ། དེ་སོང་ཙང་བཀག་པའི་གི་ཆ་ཅིག་ད་མེད་པ་ཅིག་ཡོད་པ་སོང་ཙང་དེ་ལ་རྣམ་གྲངས་པ་ཟེར་ reference ཡོད་པ་དེ་ཟེར་གྱི་ཡོད་རེད། དེ་ཟེར་ཡོང་དུས་དེ་རྣམ་གྲངས་པ་ཟེར་དགོས་པའི་རྒྱུ་མཚན་འམ་དཔེར་ན་ག་ཟེར་དགོས་རེད། ད་ category དེ་མ་སོང་ན་ལོ་བ་ཡིན་པའི་རྒྱུ་མཚན་དེ་དེ་ནི་གཟུགས་མེད་ཟེར་ཡོང་དུས་དེ་ནི་དོན་དམ་པ་དེ་ལ་གཟུགས་མེད་པའི་ཆ་ཅིག་ཡོད་པ་ཅིག་ཁོ་རང་གི་ད་ག་ཟེར་དགོས་རེད། གཟུགས་མེད་པའི་གི་ཆ་ཡོད་པ་ཅིག་གི་ད་རྣམ་གྲངས་དང་མ་སོང་ན་ཟུར་ཅིག་ཐོན་ཡོང་གི་ཡོད་རེད་པ། དེ་ལ་བརྟེན་ནས་ཟེར་གྱི་ཡོད་རེད། དེ་ནི་གཉིས་པ་དེ་རྣམ་གྲངས་མ་ཡིན་པའི་དོན་དམ་གསུང་བ་རེད། རྣམ་གྲངས་མ་ཡིན་པའི་དོན་དམ་གསུང་ཡ་དེ་གང་གསུང་གི་ཡོད་རེད་ཟེར་ན། དེ་ནི་དེ་ཡང་ད་ལྟ་ང་རང་ཚོའི་ཧཱརྚ་སུ་ཏྲ་ནང་རང་དུ་གསུངས་པ་དེ་རེད། དེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཞེས་གསུངས་པ་རེད། གཟུགས་ཁོ་རང་དེ་ནི་མ་གྲུབ་པ་སྟོང་པ་རེད། སྟོང་པ་དེ་ཡང་གཟུགས་རེད་བྱས་ནས་ད་མདོར་ན། སྟོང་པ་དང་གཟུགས་དེ་གཉིས་ཟུང་འཇུག་མཐའ་གཅིག་ཏུ་མེད་དགག་ཙམ་གྱིས་མ་ཡིན་པ་ཟུང་འཇུག་གི་སྐབས་སུ་གསུངས་པ་དེ་རེད། སྟོང་པ་དང་། དེ་ནས་གཟུགས་དང་ད་དེ་གཉིས་ཁོ་མདོར་ན་ཟུང་འཇུག་གི་དོན་གསུངས་ནས། དེ་ནས་སྟོང་པ་ཉིད་ཟེར་དུས་མཐའ་གཅིག་ཏུ་གང་ཡང་དེ་ནས་མེད་པ། དེ་ནས་གྲུབ་པ་མེད་པ་འགག་པའི་གི་ཆ། དཔེར་ན་གང་ཡང་མེད་པ་གཅིག་གིས་སྟོང་པའི་གི་ཆ་ཙམ་གྱིས་མ་ཡིན་པ། དེ་ནས་ག་ཟེར་བ་རེད། གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་ཡིན་པ་ཅིག་གསུང་གི་ཡོད་རེད། དེ་བྱས་ནས་ད་དེ་འདྲས་བྱས་ནས་ད་དཔེར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་ལ་དཔེར་ན་ད་སྟོང་པ་དང་དེ་ནས་གཟུགས་དང་ད་དེ་གཉིས་ཁོ་མདོར་ན་ཟུང་འཇུག་གི་དོན་གསུངས་ནས། དེ་ནས་སྟོང་པ་ཉིད་ཟེར་དུས་མཐའ་གཅིག་ཏུ་གང་ཡང་དེ་ནས་མེད་པ། དེ་ནས་གྲུབ་པ་མེད་པ་འགག་པའི་གི་ཆ་མ་ཡིན་པ། དཔེར་ན་གང་ཡང་མེད་པ་གཅིག་གིས་སྟོང་པའི་གི་ཆ་ཙམ་གྱིས་མ་ཡིན་པ། དེ་ནས་ག་ཟེར་བ་རེད། གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་ཡིན་པ་ཅིག་གསུང་གི་ཡོད་རེད། ཨ་ནི་རྣམ་པ་དེ་བྱས་ནས་དེ་ལ་དེ་ནས་ཀུན་རྫོབ་དང་དོན་དམ་ཟུང་འཇུག་ཟེར་ནས་ད། དཔེར་ན། གཟུགས་སྟོང་པའོ་གསུངས་དུས་གཟུགས་ཁོ་རང་གི་ངོ་བོ་དེ་རང་བཞིན་མ་གྲུབ་པ་སྟོང་པ་རེད། དོན་དམ་པ་རེད། དེ་ནས་སྟོང་པ་དེ་ལ་བརྟེན་ནས་གཟུགས་རྣམ་པ་སྣ་ཚོགས་སུ་སྣང་གི་ཡོད་རེད། ཀུན་རྫོབ་རེད། དེ་ཕྱིར་ན་ཀུན་རྫོབ་དོན་དམ་ཟུང་འཇུག་ཟེར་ཡ་དེ། ད་མདོར་ན་དོན་དམ་པའི་གི་གནས་ལུགས་དེ་ཀུན་རྫོབ་ཕར་བཀག་ནས་དེ་ནས་དོན་དམ་ཚུར་སྒྲུབ་པའི་གི་དེ་ནས་དོན་དམ་དེ་མ་ཡིན་པ། ཀུན་རྫོབ་དང་དོན་དམ་གཉིས་འགལ་འདུ་མེད་པ་འགལ་བ་མེད་པ་ཟུང་དུ་འཇུག་པ་གང་ཡིན་པ་དེ་ལ་དེ་ནས་དོན་དམ་པའི་བདེན་པ་ཟེར་གྱི་ཡོད་རེད། དེ་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་ནི་དང་པོ་ངོ་སྤྲོད་དང་མ་སོང་ན་བྱེད་པའི་སྐབས་སུ་ལ་དེ་ནི་ཀུན་རྫོབ་ཟེར་མཁན་གཅིག་བཤད། དོན་དམ་ཟེར་མཁན་གཅིག་བཤད་ནས་དེ་གཉིས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ཀུན་རྫོབ་དང་དོན་དམ་གཉིས་དབྱེ་བ་མ་ཕྱེ་ན། ད་དཔེར་ན་ང་རང་ཚོས་གསུངས་ཡོད་རེད། ཀུན་རྫོབ་ལ་ནི་མ་བརྟེན་པ། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་ནས་ཀུན་རྫོབ་ལ་མ་བརྟེན་པ་ལ་དོན་དམ་པའི་གནས་ལུགས་རྟོགས་ཐུབ་ཀྱི་མེད་གསུངས་པ་རེད། དེ་སོང་ཙང་ཀུན་རྫོབ་དང་དོན་དམ་དེ་དབྱེ་བ་སོ་སོ་ཕྱེ་ཡ་དེ་གལ་ཆེན་པོ་རེད། ཕྱེ་བས་མ་ཚད་དེ་ནི་ཀུན་རྫོབ་དང་དོན་དམ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཟེར་བྱས་ནས་ད་བདེན་པ་གཉིས་ཀྱི་གནས་ལུགས་དེ་འདྲས་སུ་ཡོད་རེད། ཡིན་ན་ཡང་མཐར་ཐུག་དོན་དམ་པའི་གནས་ལུགས་རྟོགས་ཡོང་དུས་དེ་ནི་ཀུན་རྫོབ་བཀག་ནས་དོན་དམ་རྟོགས་པ་མ་ཡིན་པ། ཀུན་རྫོབ་བདེན་གཉིས་དོན་དམ་ཟུང་འཇུག་ཏུ་རྟོགས་པ་གང་ཡིན་པ་དེ་ལ་དེ་ནི་དོན་དམ་བདེན་པ་ཟེར་གྱི་ཡོད་རེད། འོ་ཧ། ད་དེ་འདྲས་བྱས་ནས་ད་རང་ཞོགས་ཀས་ངས་ཀྱི་སྤྱིར་བཏང་གི་ཀུན་རྫོབ་དང་དོན་དམ་གྱི་སྒོ་ནས་ངོ་སྤྲོད་ཞིག་བྱས་པ་ཡིན། དེ་ནས་དོ་དགོང་དགོང་དག་དེ་ནས་ད་དཔེར་ན་རྩ་བའི་གི་ཀུན་རྫོབ་དང་དོན་དམ་ཟེར་ཡ་དེ་དེ་འདྲས་ཅིག་ངོ་སྤྲོད་བྱས་ནས་དེ་ནས་དོ་དགོང་དགོང་དག་དེའི་སྐོར་ལ་ཅིག་བཤད་ཀྱི་ཡིན། དེ་ནས་དེ་ལྟ་བུའི་གི་ད་ལྟ་ང་ཚོས་བཤད་ཡ་དེ་སྤྱིར་བཏང་གི་ཕྱིའི་གི་དེ་ནས་སྣང་བ་ལ་སྦྱར་ནས་བཤད་པ་རེད། དེ་ནས་དོ་དགོང་དགོང་དག་ད་ངས་ཀྱི་ད་དེ་ལྟ་བུའི་གི་ཕྱིའི་གི་སྣང་བ་ལ་སྦྱར་ནས་སྤྱིར་བཏང་གི་ཕར་ད་ང་རང་ཚོ་གོ་བདེ་བའི་གི་དོན་དག་ལ་ཕྱིའི་སྣང་བ་ལ་སྦྱར་ནས་བཤད་ཀྱི་ཡོད་རེད། དེ་དངོས་གནས་བྱས་ན་ཁོ་རང་དེའི་ཀུན་རྫོབ་དང་དོན་དམ་གྱི་དཔེར་ན་ཟེར་ན་ཡང་རེད། དེ་ནས་ད་ག་ནང་བཞིན་གྱི་རང་བཞིན་མ་གྲུབ་པ་དང་དེ་ནས་རྣམ་པ་གསར་བ་ཟེར་ན་ཡང་རེད། དེ་ཁོ་རང་ནང་ལ་ཚུར་སེམས་ཀྱི་ནང་ལ་ཚུར་སྦྱར་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་སྦྱར་ནས་ག་འདྲས་བྱས་ནས་ཉམས་སུ་ལེན་དགོས་ཀྱི་ཡོད་པ། དཔེར་ན་ད་རིག་པ་ཙམ་གཅིག་གི་ཐོག་ནས་མ་ཡིན་པ། དེ་འདྲས་རེད་ཟེར་བ་མ་ཡིན་པ། དེ་ནས་རྒྱུད་ལ་ག་འདྲས་སྦྱར་དགོས་ཀྱི་ཡོད་པའི་ཐོག་ནས་ངས་དོ་དགོང་བཤད་ཀྱི་ཡིན། ཨ་ནི་དེ་ད་ལྟ་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་བཤད། ད་ད་ལྟ་སྤྱིར་བཏང་གི་ཀུན་རྫོབ་ཀྱི་དོན་དག་ངོ་སྤྲོད་འདྲ་པོ་ཅིག་རིག་པའི་གི་ཐོག་ནས་ཟེར་བ་ཡིན་ན་རེད། Emptiness has the clarity and the potential for form, but in going the other way, understanding relative truth in the ultimate sense, other than knowing that it's not independently existing, knowing that something is made up of many parts, does that realization itself logically take you to the sense of emptiness in form, or is there some other approach? རིག་པ་ཙམ་ཁོ་ན་ལ་བརྟེན་ནས་དེ་ནས་སྟོང་པ་ཉིད་ཀྱི་དོན་རྟོགས་ཀྱི་རེད་ཟེར་ཞེ་དྲག་དཀའ་ལས་ཁག་པོ་རེད། ཞེ་དྲག་དཀའ་ལས་ཁག་པོ་རེད། དེ་ལ་བརྟེན་ནས་དཔེར་ན་ཉམས་ལེན། ད་དཔེར་ན་ཉམས་མྱོང་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་རིག་པའི་གི་དཔེར་ན་གནས་ཚུལ་ཧ་མ་གོ་བ་ལ་དེ་ནི་དང་པོ་ནས་སྟོང་པ་ཉིད་ཀྱི་ཉམས་ལེན་སྒོམ་པ་ཡིན་ཟེར་བ་དེ་ཡང་ཞེ་དྲག་དཀའ་ལས་ཁག་པོ་རེད། དེ་སོང་ཙང་དེ་ནི་དེ་གཉིས་ཤན་སྦྱར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་དེ་ནི་སྒོམ་པ་དེ་ལ་ལྟ་བ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དེ་དེ་ནི་དང་པོ་ཐོས་པ་ལ་བརྟེན་ནས་ཡོང་གི་ཡོད་རེད། And I sort of have two questions. Does the tail of the yak still exist once one has absolute truth? This lip question. And secondly, if we can analyze something on the interdependence, and we come down to a point of there is nothing essential behind anything that we consider existent, and yet we take the idea of samsara and nirvana being interunited and having this inner cohesion, that our delusion keeps us in samsara, that our liberation is in nirvana or in the absolute, is that in a sense not saying that the absolute is in fact dependent upon the interdependence of samsara? And if it is or is not, then I question what is in fact liberated. དྲི་བ་དང་པོ་དེ་ངས་ཡག་པོ་མགོ་ཚོས་མ་སོང་། ད་དྲི་བ་གཉིས་པ་དེར་གང་ཅི་གཙོ་བོ་དོན་དག་འདྲ་པོ་ཐོན་འདུག་ཨ། དེ་ནི་ཏན་ཏན་རེད། ད་ལྟ་ང་རང་ཚོ་གི་ད་ལྟའི་གི་སྐབས་ཀྱི་འཁོར་བ་དང་མྱ་ངན་ལས་འདས་པ་ཟེར་ཡ་གཅིག་གི་དེ་ནི་ད་ལྟ་ད་ཚིག་ཙམ་གཅིག་གི་འཛིན་པ་ཅིག་ཡོད་རེད་པ། འཁོར་བ་དང་མྱ་ངན་འདས། དེ་ཏན་ཏན་འཁོར་བ་ལ་བརྟེན་ནས་མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་བརྟེན་ནས་འཁོར་བ་རེད། ཧ་གོ་སོང་ང་། ཡིན་ན་ཡང་དེ་ནི་དོན་དམ་པའི་དཔེར་ན་ད་ལྟའི་གི་ང་རང་ཚོ་གི་སྐབས་ཀྱི་འཁོར་བ་འཁོར་འདས་བཤད་ཡ་དེ་ཏན་ཏན་དེ་ལ་བརྟེན་ནས་རེད། ཡིན་ན་ཡང་དེ་ནི་དོན་དམ་པའི་གི་ཁོ་རང་གི་གནས་ལུགས་གམ་ད་མྱ་ངན་ལས་འདས་པ་དེ། དེ་ནི་དཔེར་ན་འཁོར་འདས་གཉིས་ལས་འདས་པ་ཅིག་འཁོར་འདས་མཉམ་པ་ཉིད་རྟོགས་པ་དེ་ལ་ཟེར་གྱི་ཡོད་པ་སོང་ཙང་དེ་ནི་དེ་ཏན་ཏན་ལས་འདས་དགོས་རེད་པ། ག་རེ་རེད་ཟེར་ན་དཔེར་ན་མྱ་ངན་ལས་འདས་པ་དེ་འཁོར་འདས་མཉམ་པ་ཉིད། མཉམ་ཉིད་དུ་རྟོགས་པ་གང་ཡིན་པ་དེ་མྱ་ངན་ལས་འདས་པ་ཟེར་ནས་ཟེར་གྱི་ཡོད་རེད། དེ་བྱེད་དུས་ད་ལྟའི་གནས་སྐབས་ཀྱི་འཁོར་བ་དང་མྱ་ངན་ལས་འདས་པ་ཟེར་ཡ་དེ་ཁྱེད་རང་ཟེར་བ་དེ་རེད། ཡིན་ན་ཡང་དངོས་གནས་ཀྱི་མྱ་ངན་ལས་འདས་པའི་གོ་འཕང་དེ་མ་རེད། And what is liberated? འདི་ཐར་བ་ཟེར་མེད་འགྲོ་དེ་གཉིས་མཉམ་དུ་མེད་པ། ཐར་རྒྱུ་མེད་པ་དེ་ལ་ཐར་བ་ཟེར་གྱི་ཡོད་རེད། And does that state exist? That ultimate state? Does it exist? ག་འདྲ་ཟེར། In what way? Is there one among us who experiences it? Does someone, is there, can that be experienced by a human being, that ultimate, ultimate state? ཡིན་ན་ཡིན། Sure, why not? ཡིན་ན་ཡང་ཉམས་སུ་མྱོང་ཐུབ་ཀྱི་རེད། ཡིན་ན་ཡང་འགྲོ་ས་ཡོད་མ་རེད། ཁྱེད་རང་གི་སེམས་རྒྱུད་ལ་ཉམས་སུ་མྱོང་ཐུབ་ཀྱི་རེད། ཡིན་ན་ཡང་འགྲོ་བཞག་ས་ཅིག་གང་ཡོང་ས་རེད། This is concerning traces or བག་ཆགས། Are all traces that one experience coming from individual experience, let's say in this life or previous life, or there is some kind of collective pool of these traces, like Alaya Vijnana or something, that they would come into one's awareness from some kind of collective place. And also I'm interested in when one goes from lifetime to lifetime, where are these traces recorded? Where is the memory that carries from life to life recorded? Tibetan teaching is that the mind then comes into the heart, yeah, and then exits. Where is this memory recorded? སྤྱིར་བཏང་གི་ལས་དེ་གང་ལ་ངོས་ལས་ཟེར་མཁན་དེ་གང་ལ་བཞག་གི་ཡོད་རེད་ཟེར་ན། དེ་ནས་གཉིས་སུ་འཛིན་པའི་གི་སྣང་བ་ཡོད་པ། སྣང་བ་དེ་མ་ཞིག་གི་བར་དེ་སྲིད་དུ་ལ་དེ་ནས་ལས་ཟེར་མཁན་དེ་ཡོང་གི་ཡོད་རེད། བག་ཆགས་དེ། དེ་ནས་དེ་ལས་དེ་ལ་ཡང་དེ་ནས་རང་རང་སོ་སོའི་གི་ལས་དང་དེ་ནས་ཀོ་ལེག་ཊིབ་གི་དེ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་མདོར་ན་གཉིས་སུ་འཛིན་པའི་གི་གཉིས་འཛིན་གྱི་འཛིན་པ་དེ་མ་ཞིག་གི་བར་དུ་ལ་དེ་ཡོང་གི་ཡོད་རེད། དེ་རྒྱུ་རྐྱེན་འཕྲད་ཡོང་དུས་དེ་ཡོང་གི་ཡོད་རེད། ཨ་ནི་དེ་ཟེར་གི་ཡོད་རེད། དེ་ནི་ད་གཉིས་འཛིན་གྱི་གཉིས་སུ་འཛིན་པའི་སྣང་བའམ་སྒྲིབ་པ་དེ་ལ་གཉིས་འཛིན་ལས་གྲོལ་འགྲོ་དུས་དེ་ནི་རང་ཤུགས་ཀྱིས་དེ་ནི་དཔེར་ན་རང་རང་སོ་སོའི་གི་ལས་ཡིན་ན་ཡང་རེད། དེ་ནི་ཐུན་མོང་གི་ལས་ཡིན་ན་དེ་ལས་དེ་ནི་བསྐྱར་དཔེར་ན་གྲོལ་འགྲོ་གི་ཡོད་རེད། དེ་ལ་ལི་བྷི་རེ་ཤན་མིང་བཏགས་པ་རེད་མ་གཏོགས་དམིགས་བསལ་གྱི་ཟུར་དུ་གང་ཡང་ཡོད་མ་རེད། འཛིན་པ་དེ། ཨ་ནི་ཁྱེད་རང་གིས་དེ་དཔེར་ན་ཤི་བའི་གནས་སྐབས་སུ་ལ་ག་པར་བཞག་གི་ཡོད་རེད་ཟེར་ཡ་ཅིག་ཟེར་གི་འདུག་ཨང་། དེ་ག་པར་བཞག་གི་ཡོད་རེད་ཟེར་ན། ད་ང་རང་ཚོ་གི་སྤྱིར་བཏང་གི་ད་ག་ཟེར་བ་རེད། མངོན་པ་ནང་བཤད་པ་འདྲ་བོ་བྱས་པ་ཡིན་ན། དེ་ནི་ལས་བསགས་པ་དེ་གི་བག་ཆགས་དེ་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་བཞག་གི་ཡོད་ཟེར་གི་ཡོད་རེད། ཀུན་གཞི་རྣམ་པར་ཤེས་པ། དེ་ཟེར་དུས་གང་ཟེར་གི་ཡོད་རེད་ཟེར་ན། དེ་ནི་གང་ཅི་བཞག་ས་ཟེར་ནས་དམིགས་བསལ་གང་ཡང་དགོས་ཀྱི་ཡོད་མ་རེད། དེ་ནས་དཔེར་ན། སེམས་ཁོ་རང་དེ་དཔེར་ན་གཉིས་འཛིན་གྱི་སྣང་བ་དེ་ཡོད་ཚར་དུས་དེ་འཛིན་པ་ཡོད་པ་ལ་བརྟེན་ནས་དེ་ནས་བག་ཆགས་དེ་རང་ཤུགས་ཀྱིས་ཡོད་པ་རེད། དེ་སོང་ཙང་དེ་ནས་ཁོ་རང་གི་ད་ལྟ་རྣམ་ཤེས་ཕྱི་ལ་ཐོན་ཡོང་དུས་དེ་ནས་ག་ལ་བཞག་གི་ཡོད་རེད། གཅིག་ཉར་གི་ཡོད་རེད། གཅིག་བཤད་བསྡད་ཀྱི་འདུག་དེ་དམིགས་བསལ་གྱི་བཞག་མི་བཞག་གང་ཡོད་མ་རེད། བག་ཆགས་ཟེར་མཁན་དེ་ཡོད་རེད། Achieves the ultimate perception, a perception of the ultimate. Does that happen for a brief moment like this, or 5 minutes, 10 minutes, and then the obscurations come back again, and then later on another brief moment and the obscurations come back? Or is it a process where, are there human beings that achieve this state where the obscurations don't keep coming back? སྤྱིར་བཏང་གི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ལ་མི་སུ་ལ་ཡིན་ན་ཡང་དེ་གི་དོན་དམ་པའི་གི་གནས་ལུགས་དེ་ཁོ་རང་དེ་སེམས་ཀྱི་གནས་ལུགས་ཡིན་པར་བརྟེན་ནས་དུས་དང་རྣམ་པ་ཀུན་ཏུ་ཤར་གྱི་ཡོད་ཟེར་ནས་དེ་ལྟར་ཤར་གྱི་ཡོད་རེད། ཡིན་ན་ཡང་དེ་ནི་ངོ་ཤེས་ཐུབ་མ་ཐུབ། ངོ་མ་ཤེས་པ་མང་ང་དེ་སྐབས་སུ་ནི་ངོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ངོ་ཤེས་མ་ཐུབ་དེ་ཡང་དེ་ནི་དཔེར་ན་གཙོ་བོ་དེ་ད་ང་རང་ཚོའི་སེམས་དེ་ནི་ཕྱི་རོལ་ཡུལ་ལ་གཡེངས་ནས་དེ་ནི་ངོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ནི་རེད། གལ་སྲིད་ངོ་ཤེས་ཐུབ་པ་ཡིན་ན་ཡང་། དེ་ནས་ངོ་ཤེས་པ་ཙམ་གཅིག་གིས་དེ་ནས་བཟུང་སྟེ་དེ་ནས་ཉོན་མོངས་པ་ཚང་མ་འགག་དེ་ནས་གང་འགག་པ་དེ་གྲོལ་བ་དེ་ཞེ་དྲག་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་རེ་རེ་གཉིས་རེ་ནི་ཡོང་སྲིད། སྔས་མ་བྱུང་བའི་ལོ་རྒྱུས་ཡོད་རེད་དེ། ཡིན་ན་ཡང་དཀའ་ལས་ཁག་པོ་རེད། དེ་ནས་དེ་ལ་བརྟེན་ནས་དེ་ནས་རིམ་གྱིས་ཀྱི་བསྒོམས་པ་ལ་བརྟེན་ནས་དེ་ནས་དེ་ངོ་ཤེས་པ་དེ་དཔེར་ན་གསལ་རུ་གསལ་རུ་གསལ་རུ་འགྲོ། དེ་ནས་བརྟན་པ་བྱས་ནས་དེ་ནས་རིམ་པས་རིམ་པས་ཀྱི་དེ་ནས་མཐར་ཐུག་ཡོང་ཐུབ་ཀྱི་ཡོད་རེད། དེ་ཡང་བླ་མའི་གི་ངོ་སྤྲོད་དང་སོ་སོ་ལ་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ངོ་ཤེས་པ་ཙམ་གཅིག་ལ་བརྟེན་ནས་གྲོལ་ཐུབ་པ་ཅིག་ཞེ་དྲག་དཀའ་ལས་ཁག་པོ། ད་ནི་གཅིག་སྤྱིར་བཏང་གི་ཁོ་རང་གི་ད་ལྟ་ཟེར་བ་ནང་བཞིན། དཔེར་ན་རྟོགས་པ་དང་གྲོལ་བ་དུས་མཉམ་གཅིག་ཆར་བ་དེ་ཡོང་སྲིད་ཀྱི་ཡོད་རེད་དེ། ཡིན་ན་ཡང་དེང་སང་དཀའ་ལས་ཁག་པོ། The Karmapa wrote a song, and in that song there's a line where it says, "When samsara and nirvana fall into step." Could you explain that a little bit, please? Fall into step? Into step. དེ་ཟེར་དུས་འཁོར་འདས་གཉིས་དེ། Step སྐད་ཆ་རེད་དེ་གང་མ་རིམ་པ་ཞིག་ཏུ་ས། Like the two feet. Yeah, two feet, they're going along together. ཡ་སྐད་ཆ་རེད། ག་ལེ་ག་ལེ་པ་ཞིག་ཏུ་ཟེར། ཨ་ནས་དེ་གསུང་གི་ཡོད་རེད་བ། ཨོ་དེ་དཔེར་ན་དེ་ཁོ་རང་དེ་གསུང་དུས་གང་གསུང་གི་ཡོད་རེད་ཟེར་ན། དཔེར་ན། ད་དེ་སྤྱིར་བཏང་གི་སོང་དེ་ད་ང་རང་ཚོ་མགུར་ཚང་མ་དེ་ནས་ཕྱག་ཆེན་གྱི་མགུར་ད་ག་ཟེར་དགོས་རེད། དེ་ནས་དོན་དམ་པའི་མགུར་བཤད་ཕྱིར་རེད་བ། ད་ག་ཟེར་ནས་སོང་མ་ཡིན་པ་དོན་དམ་པའི་མགུར་རེད་བ། དེ་ཡིན་དུས་དེ་སོང་ཙང་ཨ་ནི་དེ་སྐབས་སུ་གསུང་ཡ་དེ་ལ་དེ་ནི་འཁོར་བ་ཟེར་མཁན་དེ་ཕར་འགག་དེ་ནི་མྱ་ངན་ལས་འདས་པ་ཟེར་མཁན་དེ་ཚུར་སྒྲུབ་ནས་ཨ་ནི་འདུག་ཟེར་ནས་མ་རེད། འཁོར་བ་དང་མྱ་ངན་ལས་འདས་པ་དེ་གཉིས་དཔེར་ན་རྐང་པ་སྤོས་པ་ནང་བཞིན་གཅིག་གི་དེ་ནི་ད་འཁོར་འདས་མཉམ་པ་ཉིད་དུ་རྟོགས་དགོས་ཀྱི་འདུག་ཟེར་ནས་དེ་ད་ག་ཟེར་བ་ཤུགས་དུ་མ་སོང་ན་བསྟན་ཡོང་གསུང་གི་ཡོད་རེད། Continuation of the question that he asked, and it concerns the interview that His Holiness Dalai Lama gave, in which he said that, according to Buddhist tradition, both Buddha Shakyamuni and Kashyapa were considered to attain complete Buddhahood. Yet, Buddha Shakyamuni? And Kashyapa, Kashyapa was, I think, Buddha's successor. Oh, yeah. I see. Kashyapa. And that although they have attained the complete Buddhahood according to Buddhism, they're not the same person. They're not. It's not the same consciousness. Like, you know, they retain their individuality. I don't understand what retains individuality if it's not the, you know, the memory. Because usually there is a concept that once the complete Buddhahood is attained, there's no more individuality. It's completely, individuality is gone. ཕལ་ཆེར་ཁྱེད་རང་གི་དེ་ང་རང་གི་བསམ་ན་དེ་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་དང་པོ་ཁོང་རྣམ་པ་ཚོ་གིས་ད་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་དང་དེ་ནས་ད་ལྟ་གང་ཟེར་གོ། ད་སྟོན་པའི་གཏད་རབས་ཅིག་ཡིན་ས་ལ་རེད། དེ་གཉིས་དང་པོར་དཔེར་ན་ཐམས་ཅད་མཁྱེན་པའི་གི་ལམ་ལ་བགྲོད་པའི་སྐབས་སུ་ལ། བགྲོད་པའི་སྐབས་སུ་ལ་དེ་ནས་རིམ་སོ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 ་གི་ལམ་རིམ་ལམ་སོ་སོ་གི་བགྲོད་ནས་དེ་ནས་ཐམས་ཅད་མཁྱེན་པའི་གི་ཡེ་ཤེས་མངོན་དུ་གྱུར་པ་རེད་པ། དེ་ནས་མངོན་དུ་གྱུར་ཚར་བའི་སྐབས་སུ་ལ་དེ་ནས་དཔེར་ན་སོ་སོ་རེད་ཟེར་ཡ་དང་དེ་འདྲས་ད་ང་རང་ཚོའི་གི་དཔེར་ན་སོ་སོ་སྐྱེ་བོའི་གི་བློ་ངོས་ནས་བྱས་ན་ད་ཁོང་རྣམ་པ་གཉིས་གཅིག་སངས་རྒྱས་ཤཱཀྱ་ཐུབ་པ་རེད། གཅིག་ ཁོང་རེད་ཟེར་ནས་ཡོད་རེད། དེ་ཡིན་ནའི་ཁོ་རང་རྣམ་པ་ཚོས་གི་ད་ག་ཟེར་བ་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོས་ནས་ང་ང་རེད། ཁོང་ཁ་ཁ་རེད་བསམ་པའི་དེ་འདྲའི་ཡོད་རེད་གསུངས་པ་ཡིན་གྱི་ཨ་ཡིན་ན། བསྟན་པ་གཅིག་དེ་གང་སྐྱེས་རབས་ཟེར་བས། སྟོན་པའི་གཏད་རབས་དང་པོ་ཟེར་ཡིན་ཟེར་རེད་པ། འོད་སྲུང་དང་། ཕལ་ཆེར་དེ་འོད་སྲུང་། Began. Is that one of the successor of the Lord Buddha? Yeah. Seven. Yeah, But does His Holiness said that the Shakyamuni Buddha and then one of the successors will be the same realization? Well, he said that both of them are considered to attain complete Buddha. And, you know, I don't know. This is what I read in the interview. And Because, you know, the reason I'm saying is that because Shakyamuni Buddha is, we call it Buddha. And the other successors, we call it Arhats. Arhats, yes. So yes, that makes, you know. Like, you know, it's a big difference. But I think the point that he was making is that when someone attains Buddhahood, then individuality is not lost. And I don't know if that, you know, that's just I'm asking. ད་གང་ཡིན་ན་མེད་ན་དེ་གཉིས་ད་དེ་འདྲས་ཅིག་རེད་ཟེར། ཡིན་ན་ཡང་ད་སུ་ཡིན་ན་ཡང་ཐམས་ཅད་མཁྱེན་པ་སུ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་དེ་ནས་ individual loss ཟེར་དུས་གང་ཡང་མ་ཤེས་པ་ཅིག་ཕལ་ཆེར་དེ་གཉིས་སོ་སོ་ཡོད་རེད་གསུང་གི་ཡོད་མ་རེད། གང་ཡང་མ་ཤེས་པ་ཅིག་ད་བརླག་སོང་བ་འདྲ་པོ་དེ་འདྲས་མ་རེད་གསུང་གི་ཡོད་ཀྱི་རེད། དེ་ནི་དཔེར་ན་རང་བརླག་སོང་བ་འདྲ་པོ་མ་ཡིན་པ་མ་ཚད་པའི་གི་དེ་ནི་དེ་ལ་བརྟེན་ནས་དེ་ནི་སྤྲུལ་པའི་སྐུ་གི་སེམས་ཅན་གྱི་འགྲོ་བའི་དོན་གང་ལ་གང་འདུལ་མཛད་ཀྱི་ཡོད་རེད་པ། དེ་གསུང་བ་ཡིན་གྱི་རེད། Enlightened, the person who achieves Buddhahood still has illusory body. He has this particular body with which he can send emanations. Yes, that's what we call Dharmakaya. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ལམ་རྣམས་ཉིད་ཀྱི་རབ་རྣམ་གང་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་བས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བདུད་བཞི་ལས་རྒྱལ་རྒྱལ་བའི་ཕྲིན་ལས་པ། ཀརྨ་པ་དང་བསྟན་པའི་སྙིང་པོ་སྟེ། ཕྱོགས་མཐར་ཀུན་ཀྱང་ཁྱབ་ཅིང་རྒྱུན་མི་འཆད། རྟག་པར་རབ་སྤེལ་དཔལ་བའི་སྒྲ།